ཡ། ད་ང་ཚོ་བོད་གངས་ཅན་པ་རེད་བ། ད་ལོ་སྟོང་ཕྲག་ཕལ་ཆེར་ད་གཉིས་གསུམ་ཕལ་ཆེར་ཕྱིན་ཡོད་རེད། དེ་འདྲ་ཅིག་གི་ད་ང་ཚོ་མི་རིགས་ཤིག་རེད། སྔོན་མ་ད་ཨར་ཀི་ཨོ་ལོ་ཇི་དེ་ས་སྔོག་ནས་ཅིག་བརྟག་དཔྱད་བྱེད་མཁན་དེ་འདྲ་གིས་ཨ་ནི་ཆབ་མདོ་ཁུལ་དུ་བ་ནས་ཨ་ནི་ས་སྔོག་ནས་ཅ་ལག་ཐོན་པ་དེ་འདྲའི་ཞིབ་འཇུག་བྱེད་དུས་ལོ་སྟོང་ཕྲག་བདུན་ཕྱིན་ཤག་ད་དེ་ནས་ཨ་མདོ་ཁུལ་དུ་བ་མདོ་སྨད་ས་ཁུལ་དེ་འདྲ་ལ་ཡང་ས་འོག་ནས་ཐོན་པའི་ད་སི་ཊོན་ཨེ་ཇི་སྒང་གི་རྡོ་ཆས་དེ་འདྲའི་ཞིབ་འཇུག་བྱེད་དུས་ཙང་ནས་ལོ་སྟོང་ཕྲག་30་ཕྱིན་ཤག་བྱས་གང་ལྟར་ང་རང་ཚོ་བོད་མི་རིགས་ད་རྙིང་པོ་རྙིང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྙིང་པོ་ཡིན་པ་ཙམ་གྱིས་ངོ་མཚར་ཆེ་ཡ་གང་ཡང་མི་འདུག་ད་ང་ཚོ་བོད་པ་ཆོས་རྒྱལ་ཚོའི་སྐབས་ཆོས་རྒྱལ་དང་སྲོང་བཙན་སྒམ་པོ་དེ་ཚོའི་སྐབས་ནས་བཟུང་ཅིག་གིས་ང་རང་ཚོ་བོད་ཡིག་ཅིག་ད་དེ་སྔ་ཞང་ཞུང་སྨར་ཡིག་ཟེར་ཡ་ཅིག་ཡོད་ནའི་རེད་མེད་ནའི་རེད། གང་ལྟར་ང་ཚོ་བོད་ཡིག་ཨ་ནི་སུམ་ཅུ་པ་དང་རྟགས་འཇུག་དེ་འདྲ་བྱས་ཡོད་བསྡད་པ་ཅིག་གིས་གང་ལྟར་ཡི་གེ་དེ་ཚད་ལོངས་ཅིག་གིས་ད་རྒྱ་གར་ཡི་གེ་གཅིག་ནས་དཔེ་བལྟས་བྱས་ད་བཟོས་བཞག་པ་ཅིག་གིས་ང་རང་ཚོ་བོད་ཡིག་ཟེར་ཡ་ཅིག་ད་སོ་སོ་རང་གི་ད་སྐད་ཡིག་ཅིག་བྱུང་བསྡད་ཡོད་རེད་བ། བྱས་ཨ་ནི་ཡི་གེ་དེ་དང་འབྲེལ་ནས་ཨ་ནི་ཆོས་རྒྱལ་ཚོའི་སྐབས་ལ་ཡ་ཨ་ནི་རྩ་བ་རྒྱ་ནག་དང་ད་མི་བའི་གཉེན་འབྲེལ་དེ་འདྲས་ཀྱི་ཐོག་ནས་གཉེན་སྒྲིག་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོའི་རྒྱ་བཟའ་བལ་བཟའ་དེ་འདྲས་ད་བོད་ཀྱི་འཁྲུངས་ས་སྐྱོན་བྱས། ཨོ་དེ་འདྲས་ཀྱི་ཐོག་ནས་མདོར་ན་དཔེར་ན་ལྷ་སའི་ཨ་ད་དེ་ག་ས། ད་དྲན་གྱི་མི་འདུག་གཙུག་ལག་ཁང་ལ་ཡོད་བསྡད་པ་དེ་དང་ར་མོ་ཆེ་ལ་ཡོད་བསྡད་པའི་སྐུ་དེ་ཚོའི་གྲས་དེ་ག་ད་རྒྱ་བཟའ་བལ་བཟའ་བྱས་ནས་གདན་འདྲེན་ཞུས་བཞག་པ་ཆགས་བསྡད་ཀྱི་ཡོད་རེད། ག་ད་མི་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད། རེད་དེ་ཡིན་ནའི་དུས་རབས་བརྒྱད་པའི་ནང་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་ནང་ཆོས་ཕར་གཏིང་ཟབ་པོ་ཞིག་ད་བཙུགས་དགོས་འདུག་དགོངས་ཡག་གི་དགོངས་པ་འཁོར་བྱས་ཡོང་པའི་ཁ་ཐུག་ལ་ཨེ་ནི། ནཱ་ལེནྡྲ་ལ་འབྲེལ་བ་གནང་བྱས། རྒྱ་ནག་བརྒྱུད་ནས་མིན་པ་བྱས། ཐད་ཀར་ནཱ་ལེནྡྲ་ལ་འབྲེལ་བ་གནང་ནས་ད་ནཱ་ལེནྡྲ་ནས་མཁན་ཆེན་ཞི་བ་འཚོ། ཨ་ད་དེ་པཎ་གྲུབ་17་གྱི་སྐུ་ཐང་ནང་ལོགས་ལ་མཁན་ཆེན་ཞི་བ་འཚོ་ཡོད་རེད། མཁན་ཆེན་ཞི་བ་འཚོ་དང་། ཨ་ནི། གཞུག་གུ་མཁན་ཆེན་ཞི་བ་འཚོས་བཀའ་སློབ་གནང་བ་ནང་བཞིན་བྱས་ནས་སློབ་དཔོན་ཀ་མ་ལ་ཤཱི་ལ། ད་བོད་ལ་ཕེབས་པ་རེད། ཁོ་གཉིས་ཆ་ལོ་ནཱ་ལེནྡྲ་ནས་ད་ནཱ་ལེནྡྲ་མཁས་པ་རེད། ས་དེ་འདྲ་ཡིན་དུས། གང་ལྟར་ད་ཆོས་རྒྱལ་ཚོའི་དགོངས་པ་དེ་ཞེ་པོ་ཅིག་རེད་ཤག་རྒྱ་ཆེན་པོ། རླབས་ཆེན་པོ། ཁུངས་བཙན་པོ་ཅིག་ག་དུས་ཡིན་ནའི་ད་དགོངས་པ་བཞེས་ཡ་ཅིག་སོ་སོའི་ཅིག་རྒྱ་ཡིག་ལ་རེ་མི་དགོས། རྒྱ་གར་ཡི་གེ་དེ་འདྲ་ལ་རེ་མི་དགོས། བལ་པོའི་ཡི་གེ་ལ་རེ་མི་དགོས། སོ་སོའི་བོད་ཡིག་ཅིག་བཟོས། ཨ་ནི་ཆོས་དེ་ལེན་དུས་ཙང་ནས་ནཱ་ལེནྡྲ་རང་ནས་ཐད་ཀར་བཞེས་ཡ་ཅིག་གིས་ཨ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་། དེ་དུས་བསམ་བློ་ཞེ་དྲག་རྒྱ་ཆེན་པོ་དང་གུ་ཡངས་པོ་ཞེ་པོ་ཅིག་བྱས་པའི་བཟོ་ཞིག་འདུག་ག་འདུག་ཟེར་ད་ང་ཚོ་ལོ་སྟོང་ཕྲག་གཅིག་ལྷག་ཕྱིན་པ་རེད། དུས་ད་ལྟ་ཡིན་ནའི་ག་ད་ང་རང་ཚོ་བོད་མི་རིགས་སྐད་ཡིག་ཟུར་དུ་ཡོད་བསྡད་མཁན་གྱི་བོད་པ་ཟེར་ཡ་ཞིག་ད་ཨ་འདྲ་འདུག་བསྡད་བསྡད་ཀྱི་ཡོད་རེད། ད་བར་སྐབས་ཅིག་ད་ང་ཚོ་ཅིག་ཆབ་སྲིད་ཀྱི་འགྱུར་བ་ཞེ་པོ་བྱུང་བྱས། ཨེ་ནི། སྐུ་མདུན་སྐུ་གོང་མའི་ཞལ་གདམས་བཀའ་སློབ་ནང་ལ་གསུངས་པ་ནང་བཞིན་རེད། ད་དུས་ངན་དེ་འདྲ་ཅིག་ཡང་སྒོས་དམར་པོའི་ལམ་ལུགས་ཆེས་ཆེར་དར་བའི་ཟེར་ནས་གསུངས་བཞག་པ་ཅིག་གིས་ད་ག་ད་ང་ཚོ་རྐྱེན་ངན་ཅིག་དེ་བྱུང་པ་རེད་དེ། ཡིན་ནའི། ད་དཀའ་ངལ་ག་ཚོད་ཡོད་ནའི། ག་ད་བོད་མི་རིགས་ཀྱི་སེམས་ཤུགས་འདི་ཁྱོན་ནས་མ་བརླག་པ་བྱས་བསྡད་ཀྱི་འདུག་ག་བོད་ནང་ལོགས་ཧ་ལས་པ་ཞིག་འདུག་ག་ཅིག་གི་ལྟ་གྲུབ་དང་དེ་འདྲའི་གི་ཐོག་ནས་དམར་པོའི་རིང་ལུགས་དགའ་པོ་བྱེད་མཁན་དེ་འདྲས། ང་རང་ཆ་བཞག་ནས། As far as socio-economic theory is concerned, ང་མར་ཁེ་སི་ལ་དགའ་པོ་ཞེ་དྲག་ཡོད། དེ་སོང་ཨ། ཟེར་ད་སྔ་མོ་ངས་ངོ་ཤེས་པའི་ད་འབའ་པ་ཕུན་ཚོགས་དབང་རྒྱལ་བཟོ་འདྲ། འོ་ད་ཁོང་ཚོའི་གྲས། ལྟ་གྲུབ་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ཀོ་མུ་ནི་སི་ཊི་ཆགས་བསྡད་ཡོད་རེད། རེད་དེ་སོ་སོའི་མི་རིགས་ཀྱི་ཞེན་ཁོག་བྱེད་ཡ་དེ་རིམ་པ་དང་པོ་དེ་བཞག་བྱས། ཤེས་སོང་ང་། གཞུག་གུ་ཕུན་ཚོགས་དབང་རྒྱལ་ལ་ཡ། རྒྱ་མི་ཡང་ད་ནག་ཁྲ་བཙུགས་ཡོང་དུས་ཙང་ནས་ཕུན་ཚོགས་དབང་རྒྱལ་གྱིས་ཨེ་ནི་ཁམས་ཁུལ་ལ་ཡ། ཨེ་ནི་བོད་པའི་གུང་ཁྲན་ཏང་ཅིག་ཨེ་ནི་ཟུར་དུ་བཙུགས་ཡག་གི་འབད་རྩོལ་བྱས་ཤག་དེ་ནང་རྒྱ་མི་མེད་པ་བྱས་བྱས་བོད་པ་ཁ་སང་གི་གུང་ཁྲན་ཏང་དེ་བཙུགས་ཡག་འབད་རྩོལ་བྱས་ཤག་གཞུག་གུ་ནག་ཁྲ་དེ་བཙུགས་འདུག་ག་ཕུན་ཚོགས་དབང་རྒྱལ། བྱས་ཙང་མི་རིགས་རིང་ལུགས་ཀྱི་དཔེ་བསམ་བློ་ཞེ་དྲག་སྦུ་སུ་དོག་པོ་རེད། བྱས་ཨ་ནི་ཕུན་ཚོགས་དབང་རྒྱལ་ཨ་ནི་ག་ཚོད་བཙོན་ལ་བཅུག་པ་རེད། བྱས་ཙང་ད་ཁོ་ཚོའི་གྲས་གུང་ཁྲན་ཏང་གི་དམར་པོའི་རིང་ལུགས་ལ་དཔེ་ཡིད་ཆེས་གཙང་མ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་བོད་མི་རིགས་ཀྱི་ཞེན་ཁོག་དེ་ཧ་ལས་པ་ཞིག་འདུག་ག། ཕུན་ཚོགས་དབང་རྒྱལ་འགོ་སྟོད་ང་ཚོ་ངོ་ཤེས་པ་བྱས་བསྡད་དུས་ཙ་ནས་ཆོས་དད་པ་ཞེ་དྲག་ཡོད་མ་རེད། དཔེ་ང་ལས་དེ་འདྲ་ཟེར་གྱི་ཡོད་ད། ཅིག་དུ་ཅིག་ག་ཟེར་རེད། ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཅིག་རྣམ་རྟོག་བྱེད་ཡ་རེད་པ་དེ་འདྲས་ད་ཤ་བྱེད་རྒྱུ་ཡོད་མ་རེད་ཟེར་ང་དེ་འདྲ་བཤད་མྱོང་། ཅིག་རྣམ་རྟོག་སོགས་ཀྱི་རྩིས་བྱས། ཅིག་ང་ཚོས་ཅིག་རྟེན་འབྲེལ་ཟེར་བ་དེ་འདྲ་ང་ཚོ་བཤད་ཀྱི་རེད་པ། དེ་འདྲ་ལྟ་རྒྱུ་ཡོད་མ་རེད། དེ་བརྩི་རྒྱུ་ཡོད་མ་རེད་ཟེར་ང་འདི་བཤད་མྱོང་། ཕུན་ཚོགས་རྒྱལ་ཆོས་དད་པ་ཡོད་མ་རེད། ཤ་ཡོད་མ་རེད། ད་མི་ཆོས་ཤེས་ཀྱི་མ་རེད་པ། ད་ཆོས་ཟེར་མཁན་དེ་ག་འདྲ་ཡིན་པ་ཤེས་ཀྱི་མ་རེད་པ། ང་ཚོ་སྤོ་བོ་རྨོ་ཚོའི་ནམ་རྒྱུན་ད་བྱེད་ཡག་གི་ཆོས་དེ་ད་རྨོངས་དད་བཟོ་ཅིག་རེད་ད། རེད་པ་ཡ། ཁ་སང་རང་ངས་དེ་ཡི་གེ་ཚོགས་པའི་དམག་གི་ཟིན་ལབ་ཡིན། འཛོམས་འཛོམས་མེད་དེ་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོའི་ཆོས་དད་དེ་ཨེ་ནི་ཅིག་སངས་རྒྱས་དཀོན་མཆོག་གསུམ་ཟེར་དུས་ཙ་ནས་དཔེ་ང་ཚོའི་དཔེ་བདེ་སྡུག་ཚང་མ་ལོ་དཀོན་མཆོག་གསུམ་གྱི་ཕྱག་ལ་ཡོད་པའི་བཟོ་འདྲ་ཅིག་འདུག་ག། ཟེར་དཀོན་མཆོག་གིས་གནང་གི་རེད་ཟེར་བཟོ་འདྲ་ཅིག་ཟེར། ང་ཚོས་ད་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ་རེད། ཆོས་སྐྱབས་དངོས་རེད། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་རེད། སྐྱབས་དངོས་དེ་ཆོས་རེད། ཆོས་དཀོན་མཆོག་རེད། ཆོས་དཀོན་མཆོག་སོ་སོའི་རྒྱུད་ལ་སྐྱེས་པའི་སྒོ་ནས་ཨེ་ནི་རང་གི་སྡུག་བསྔལ་ལས་གྲོལ་ཡག་བྱེད་དགོས་རེད་མ་གཏོགས་སངས་རྒྱས་ལ་སྐྱབས་སུ་མཆི་ཟེར་སངས་རྒྱས་ཀྱིས་སྐྱབས་ཐུབ་ཡག་ཡོད་མ་རེད། བྱས་ཙང་ང་ཚོའི་དད་པ་འདི་ཅིག་ཅིག་བྱེད་དུས་དཔེ་སངས་རྒྱས་མཁྱེན་ཟེར་ནས་དཔེ་ཞེ་པོ་ཅིག་གི་དད་པ་རུ་བྱས། ཡང་ཏོག་ཙམ་གྲ་མ་འགྲིག་ཐོན་ན་ད་སངས་རྒྱས་གང་ཤེས་ད་ཨ་ཡོད་ན་གསུང་བསམ་དེ་ལབ་བྱས་ཆགས་ཀྱི་རེད་པ། ད་བྱས་ཙང་ངས་ཁ་སང་ཕ་གིར་ངས་ལོ་རྒྱུས་ཤིག་ལབ་ཡིན། ཀརྨ་རིན་པོ་ཆེ་ཀརྨ་པའི་ད་ག་ཚོད་དེ་རེད། ཀརྨ་དང་འབྲེལ་བ་ཡོད་རེད། ཁམས་ནས་ཡང་ད་འགྲུལ་པ་ཡོང་མཁན་དེ་འདྲ་ཅིག་གིས་ཨ་ནི་གཡག་དེ་འདྲ་དེད་བྱས། གཡག་ཁ་ཤས་མེད་འགྲོ་འདུག་དེད་བྱས། ཨ་ནི་ཆུ་རབ་ཅིག་བརྒལ་རེད་ཁ་ཐུག་ལ་ཡ། ཨ་ནི་ཆུ་ཡ་གཙང་པོ་ཡ་བརྒལ་བྱས། ཨ་ནི་གཡག་ཆུས་ཁྱེར་ཡག་གི་ཉེན་ཁ་རུ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། ཨ་ནི་སྨོན་ལམ་བརྒྱབ་ནས་ཀརྨ་པ་མཁྱེན་ཀརྨ་པ་མཁྱེན་ཟེར་ནས་སྨོན་ལམ་ཞེ་པོ་བརྒྱབ་རེད་ད། དེ་ནས་གཡག་གཅིག་ཆུས་ཁྱེར། ཆུས་ཁྱེར་ཟེར་ནས་ཀརྨ་པའི་རོ་ཟེར་ལབ་རེད། ད་གིན་ཡི་གེ་དད་པ་རུ་བྱ་བྱས་ད་ཀརྨ་པས་སྐྱབས་ཀྱི་རེད་བསམ་པ་རུ་བྱེད་ཅིག་ཀརྨ་པས་མཁྱེན་ཀརྨ་པས་མཁྱེན་ཟེར་གཞུག་གུ་དེ་གཡག་གཅིག་ཆུས་ཁྱེར་དུས་ཨེ་ནི་ཁོང་ཁྲོ་ཟ་བྱས་ཀརྨ་པའི་རོ་ཟེར་དེ་ལ། དེ་ཀརྨ་པ་རང་ལ་གལ་ཏེ་ཞུ་རྒྱུ། རིན་པོ་ཆེ་ཞལ་པོ་ཤོར་བྱས་དེ་གི། བྱས་ཙང་ང་ཚོའི་དད་པ་དེ་དཀོན་མཆོག་ཚང་མ་ལ་དཀོན་མཆོག་གནང་གི་རེད་ཟེར། ཨེ་ནི། དཀོན་མཆོག་ཚང་མ་ལ་དཀོན་མཆོག་གནང་གི་ཡོད་པར་ཅིག་ལ་དཔེ་སོ་སོས་ཡིད་ཆེས་བྱས་ནས་དད་པར་བྱེད་བསྡད་དུས་གྲ་མ་རེ་ཐོན་ན་ཨོ་ད་དཀོན་མཆོག་གང་ཤེས་ཟེར་ནས་ད་ང་ཚོས་དེ་ཤེས་ཀྱི་འདུག་བ། རེད་བ་ཡ། དེ་ཆོས་མ་ཤེས་པའི་རྟགས་རེད་བ། བྱས་ཙང་ཕུན་ཚོགས་དབང་རྒྱལ་སོགས་རུ་དེ་འདྲའི་གི་ད་ཆོས་རྨོངས་དད་རུ་བྱས་བྱས་རྒྱུ་མཚན་སྐད་མེད་དེ་ངས་དཔེ་ཡིད་ཆེས་བྱས་འགྲོ་དེ་ངས་དེ་འདྲ་ད་ཁོང་ཚོ་ཡིད་ཆེས་བྱེད་ཀྱི་མ་རེད་ལ་ཁག་སྐད་མི་འདུག་བ། ད་སངས་རྒྱས་པའི་ཆོས་ལབ་ན་ཡ་རབས་བྱེད་ཡ། བསམ་པ་བཟང་པོ་བྱེད་ཡ། ཨེ་ནི། སེམས་ཀྱི་སྐད་ཅིག་སྔ་ཕྱི་དེ་འདྲའི་གི་ཐོག་ནས་བྱས་ནས་མར་འགྲེལ་བཤད་བརྒྱབ་ནས་ཨེ་ནི་སྐྱེ་བ་སྔ་ཕྱི་དེ་འདྲའི་ཐོག་ནས་ཨེ་ནི་སེམས་ཀྱི་སྐྱོན་དེ་ཡི་དེ་གཉེན་པོ་སྐྱེས་པའི་སྒོ་ནས་ཕར་མེད་པ་བཟོ་ཡག་གི་ཐར་པ་ཟེར་ཡག་དེ་ཚོའི་གྲས་དེ་འགྲེལ་བཤད་བརྒྱབ་པ་ཡིན་ན། ཏོག་བསམ་བློ་ཡོད་མཁན་མི་ཚོས་ད་དེ་མ་རེད་ཟེར་ཡག་མི་འདུག་ཟེར་ནས་ཟེར་གི་རེད་མ་གཏོགས། ཆོས་ལ་ད་ག་ཚོད་བོད་ཀྱི་རྨོངས་དད་རེད་ཟེར་ཡག་རྩ་བ་ཉིད་ནས་ཡོད་མ་རེད། ད་དཔེར་ན་ཁང་པ་འདི་ནང་ལ་ང་ཚན་རིག་པ་མཉམ་དུ་ལ་ཐུག་ནས་སྐད་ཆ་བཤད་བསྡད་དེ་འདྲ་ཚར་མང་པོ་བྱས་ཡོད་རེད། བྱས་ཙང་འོ་ཚན་རིག་པ་དེ་ཚོ་གྲས་ཆོས་ཁོ་རང་ཚོའི་པོ་རོ་ཕེ་ཤན་འདི་ཆོས་མ་རེད་ལ་དོ་སྣང་མཁན་ཡོད་མ་རེད་པ། ད་ཅིག་སེམས་ཀྱི་འགྲོ་སྟངས་དང་དེ་འདྲའི་གི་ཐོག་ནས་ཅིག་ང་ཚོ་འདུག་གོ་བསྡུར་བྱས་ཡོང་དུས་ཙང་ནས་ད་སངས་རྒྱས་པའི་གཞུང་གི་ནང་ལོགས་ནས་ད་ཅིག་སེམས་ཀྱི་འགྲོ་སྟངས་དང་ཨེ་ནི་སེམས་བསྒྱུར་བཅོས་གཏོང་ཡག་དེ་འདྲའི་སྐོར་མར་བཤད་ཡོང་དུས་ཙང་ནས་དགའ་པོ་ཞེ་པོ་ཅིག་འདུག་བ། དགའ་པོ་ཞེ་པོ་ཅིག་འདུག་བ། འོ་ད་ག་ད་ང་བོད་ལ་ཡ་ད་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་དཔལ་ནཱ་ལེནྡྲ་ནས་ད་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ད་ཁོང་བཙུགས་བཞག་པ་ཅིག་རེད། ཟེར་ངས་དེ་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། སྔ་མོ་ང་ཚོ་བོད་པ་ཚོ་ང་ཚོ་བླ་མ་ཡི་ཟིམ་ཟེར་ཡག་གི་མིང་ཅིག་འཁྱེར་བྱས་བསྡད་ཀྱི་ཡོད་རེད་ད། བླ་མ་ཡི་ཟིམ་ར། ད་བར་སྐབས་གཞི་ནས་སྔ་མོ་བླ་མ་ཡི་ཟིམ་ཟེར་ཙང་ནས་བོད་པའི་ཅིག་བོད་པའི་ལྐུགས་པ་རུ་ཅིག་རེད། ཨ་ནི་ཅིག་འཆམ་འདྲ་འཁྲབ་ཅིག་འབག་རུ་གོན་ཅིག་ཁྱད་མཚར་ཁྱད་མཚར་རུ་བྱས། ཨ་ནི་བླ་མ་ཟེར་ལབ་ནས་དད་པ་ཞེ་པོ་ཅིག་བྱས། ངོ་ཐོག་གི་ཆོས་སློབ་སྦྱོང་བྱས་དེ་འདྲ་ལ་དོ་སྣང་ཟེར་མཁན་མེད་པའི་བཟོ་འདྲ་ཆགས་ཡོང་དུས། ཨ་ནི་ཕྱི་རྒྱལ་ཡི་བ་འགྲོ་བསྡད་མཁན་ཚོའི་གྲས་ཀྱིས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་བླ་མ་ཟེར་ལབ་རྩ་ཆེན་པོ་ཞེ་པོ་ཅིག་བརྩིས། ཨ་ནི་གཞན་ཆོས་ཀྱི་གནས་ཚུལ་ཞེ་པོ་རང་གང་མེད་པ་བྱས། དེ་འདྲ་བྱས་ཡོང་དུས་ཨ་ནི་བླ་མ་ཡི་ཟིམ་མིང་ཐོགས་པ་རེད། བྱས་ཙང་འོ་སྔ་མོ་ད་མིས་ལྟད་མོ་ལྟ་ཡ་བཟོ་འདྲ་བྱས། མ་གཏོགས་ཅིག་བླ་མ་ཡི་ཟིམ་གྱི་ནང་ལོགས་ནས་ཚུར་ཅིག་སོ་སོ་ད་བསླབ་བྱ་བླངས་བསམ་པ་ཅིག་ཧ་ལམ་ཡོད་མ་རེད། བླ་མ་ཡི་ཟིམ་ཟེར་ཁྱད་མཚར་བ་ཞིག་འདུག་ལྟད་མོ་ལྟ་ཡ་བཟོ་འདྲ་ཅིག་མ་གཏོགས། ད་དེ་རིང་ཁ་སང་ ནཱ་ལེནྡྲའི་ད་དངོས་གནས་དྲང་གནས་ཀྱི་ད་ཆོས་བརྒྱུད་ཀྱི་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཡང་ད་ག་ནང་བཞིན་གྱི་ཅིག་ལྟ་གྲུབ་སྐོར་ད་དེ་འདྲས་ཀྱི་ཐོག་ལ་དཔེ་ཞེ་པོ་ཅིག་གི་གཏིང་ཟབ་པོ་ཅིག་གི་ད་བཤད་ཡ་ཡོད་པ་ཆགས་ཡོང་དུས་ཙང་ནས་ད་ཅིག་དེང་སང་བླ་མ་ཡི་དམ་ཟེར་སྐད་ཆ་དེ་ཕལ་ཆེར་ངས་ཡིན་ད་རྐང་བཤད་དེ་ང་ཚོ་བོད་ཀྱི་ཆོས་དེ་བླ་མ་ཡི་དམ་ཟེར་ལབ་ནོར་རེད། ང་ཚོ་བོད་ཀྱི་ཆོས་དེ་ནཱ་ལེནྡྲའི་ཆོས་ངོ་མ་དེ་ཆགས་བསྡད་ཡོད་རེད། དཔེར་ན་རྒྱ་ནག་ཆ་བཞག་ནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་དེ་རེད་དེ། འདི་འདྲ་གཏིང་ཟབ་པོ་ག་གེ་ཤེས་ཀྱི་མི་འདུག་བ། ཁོ་སློབ་སྦྱོང་བྱེད་དགོས་མ་རེད་བ། ང་ཚོ་བོད་ལ་ཡ་ཨེ་ནི་གཞུང་འདི་གི་དེ་དངོས་གནས་ཅིག་གི་ལོ་20 30་སློབ་སྦྱོང་བྱས་ནས་ཞིབ་པོ་ཅིག་ད་ཞིབ་ཚགས་པོ་ཤེས་བསྡད་ཡོད་རེད་བ། སློབ་སྦྱོང་བྱས་ནས་ཨེ་ནི་ཉམས་ལེན་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་རིང་ཁ་སང་བོད་ཀྱི་ནང་ཆོས་ཟེར་ལབ་དུས་ཙང་ནས་ཅིག་ལེགས་བཤད་བཀླག་ས་ཡོད་བསྡད་པ་ཅིག་གི་ད་ངོས་འཛིན་མཁས་པ་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་འདུག་བ། ཤེས་སོང་ང་། ཟེར་ད་དེ་ང་རང་ཚོའི་རིག་གཞུང་ཟེར་ནས་མི་འདུག་འོ་ད་ང་རང་ཚོའི་ཅིག་གི་གནའ་རབས་ཀྱི་ད་ག་ད་ཅིག་གི་བསམ་བློའི་དཔལ་ཡོན་ཟེར་ནས་མི་འདུག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཁྱེད་རང་ཚོས་དོ་སྣང་བྱས་ནས། སོ་སོ་སྒེར་གྱི་སོ་སོའི་ངོས་ནས་ཆོས་ལ་དད་པ་ཡོད་དམ་མེད་ཟེར་གནས་ཚུལ་ཁག་ཁག་རེད། ད་ང་ཚོ་བོད་པ་ཅིག་ཡིན་པའི་ངོས་ནས་སོ་སོའི་སྐད་ཡིག་ནང་ལོགས་ལ་ཡ་ཕྱུག་པོ་ཞེ་པོ་ཅིག་ཡོད་བསྡད་པའི་བོད་ཀྱི་འདི་ངས་འདི་ད་ནང་ཆོས་ཀྱི་ལྟ་གྲུབ་ཟེར་མཁན་འདི་ཚོའི་གྲས་དེ་ཨེ་ཀ་ཌེ་མིག་སབ་ཇེཀ་བརྩིས་བསྡད་ཀྱི་ཡོད། ཤེས་སོང་ང་། ཆོས་སྐད་ཆ་མིན་པ་བྱས་ཨེ་ཀ་ཌེ་མིག་འོ་དེ་འདྲའི་གི་ཐོག་ལ་ཡ་ག་ཚོད་ག་ཚོད་སྡེ་ཚན་རུ་ཕྱེ་བྱས་ངས་འདུག་བཤད་བསྡད་ཀྱི་ཡོད་ལ། ད་དེབ་དེ་འདྲའི་ཟུར་དུ་བཟོས་ཡོད་རེད། ད་དབྱིན་ཇི་བསྒྱུར་ཡག་དེ་ད་ཕལ་ཆེར་ལོ་དེ་ཕལ་ཆེར་ལོ་མཇུག་ལ་ཕལ་ཆེར་ཚར་མེད་ངེས་རེད་བ། ཨོ། ཨེ་ནི་ཧིན་དི་བསྒྱུར་ཡོད་རེད། དེ་རྒྱ་སྐད་ལས་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད། ཨེ་ནི་རི་པིན་སྐད་ནང་ལ་བསྒྱུར་ཡོད་རེད། ཨེ་ནི་ཨུ་རུ་སུའི་སྐད་ནང་ལ་ལས་ཁ་ཤས་བསྒྱུར་མཁན་ཡོད་རེད། ཨེ་ནི་སོག་པོའི་སྐད་ནང་ལ་བསྒྱུར་ཡོད་རེད། ཀོ་རི་ཡའི་སྐད། ཨེ་ནི་འཇར་མན་སྐད་ནང་ལ་ལས་ད་བསྒྱུར་གྱི་ཡོད་རེད། ད་དེ་ཁོ་ཨེ་ཀ་ཌེ་མིག་རང་གི་སབ་ཇེཀ་རེད་ད། ཆོས་སྐད་ཆ་མིན་པ་བྱས། ཡོད་ས་དེ་ང་ཚོ་བསྟན་འགྱུར་ནང་ལ་བཀའ་འགྱུར་དང་བསྟན་འགྱུར་ནང་ལ་ཡོད་བསྡད་པ་རེད། ཡིན་ནའི་ཁོ་ཡི་གེ་ཆོས་ཀྱི་དཔེ་ཆ་རེད་ཟེར་མ་བཞག་བྱས་ཚུར་ཟུར་དུ་ཕྱེ་བྱས། འོ་དེ་ཚོ་གྲས་དེ་ད་བོད་ཡིག་ཐོན་ཡོད་རེད། ཁོ་ཚོ་དེ་འདྲའི་སློབ་སྦྱོང་གི་བྱེད་སྒོ་མ་རེད་ད། བྱེད་སྒོ་མ་རེད་པ། དེ་འདྲའི་སློབ་ཁྲིད་བྱེད་སྒོ་བྱས་མ་རེད་པ་ད། ཡོད་མ་རེད་པ། ད་ག་རེ་ག་རེ་ལབ་རེད་གཙོ་བོ། ད་ལྟ་དམིགས་བསལ་ད་ནི་རིགས་ལམ་ལ་འདི་ཆ་ནང་ཆོས་ཀྱི་བདེན་པ་བཞི་དང་ཨ་ནི་དེ་འདྲའི་སྒང་གི་ རིགས་ལམ་བསླབ་ནི་ཨ་ནི་ག་ལ་ཁྱབ་དང་མ་ཁྱབ་ཟེར་རོ། མུ་གསུམ་མུ་བཞི་ཟེར་དེ་འདྲའི་ཁྱེད་ཚོ་ད་སྦྱངས་ཡོད་རེད་པ། ག་འོ་ན། ད་འདི། ཨ་ནི་ཉི་མ་ག་ཚོད་འདི་བདུན་ཕྲག་ག་ཚོད་བསྡད་རེད། བདུན་ཕྲག་གཅིག་བདུན་ཕྲག་གཉིས་རེད། གསུམ་རེད། ག་ཚོད་རེད། ཟླ་བ་གཅིག་དུས་ཡུན། བྱས་ཙང་ད་དེ་འདས་པའི་རིང་འདི། ཅིག་གི་ད་དེ་འདྲས་ཀྱི་ནམ་རྒྱུན་ཁྱེད་རང་ཚོ་བོད་ཀྱི་ས་གནས་ས་ཐོག་ལ་ཡ། གོ་སྐབས་མེད་བསྡད་མཁན་གྱི་ད་སབ་ཇེཀ་དེ་ཚོ་གྲས་དེ་ཡག་པོ་ཅིག་དེ་དོ་སྣང་བྱས་ཤེས་སོང་ང་། ཨ་ནི་ཕ། སོ་སོ་ཡང་ཁ་སོ་ས་གནས་ས་ཐོག་ལ་བོད་ཀྱི་སློབ་སྦྱོང་ས་སླེབས་ཚར་དུས་ད་ང་ཚོ་བོད་པའི་ཅིག་ད་ག་འདྲ་ད་གཙོ་བོ་ལྟ་གྲུབ་རྣམ་གཞག་དེ་ཚོ་གྲས་རེད། འོ་དེ་ཚོ་གྲས་དེ་ཨ་ནི་མུ་མཐུད་ནས་ཅིག་དབྱིན་ཇིའི་དེབ་དེ་འདྲ་གི་ཐོག་ནས་ལྟ་ཡག་དེ་འདྲ་བྱས་ན་ཤེས་སོང་ང་། ཨ་ནི་ཀྱང་དེང་དུས་ཀྱི་ཤེས་ཡོན་ད་ང་ཚོ་ད་ཅིག་ད་དེང་དུས་ཀྱི་ཤེས་ཡོན་གཙོ་བོ་དེ་ག་ཚོད་རེད་པས། ག་ཚོད་ད་མེ་ཊི་རི་ལི་སི་ཊིག་གཙོ་བོ་རེད་པ་ད། རེད་བ། Oriented materialistic sort of value། ད་ང་ཚོའི་ལྟ་གྲུབ་དེ་ཚོའི་གྲས་དེ་ཡང་ oriented about inner ག་ཚོད་ད་ inner world། ད་སེམས་ཁམས་རིག་པའི་སྐོར་དེ་བྱས་ཡོང་གི་ཡོད་རེད་བ། སེམས་སྐྱིད་པོ་བཟོ་ཡ་ཅིག་སེམས་ཞི་བདེ་བཟོ་ཡ་ཅིག་ཁོང་ཁྲོ་ཟ་ཡ་དེ་འདྲ་ཅིག་ཐོག་མ་ནས་ཁོང་ཁྲོ་ཟ་ཡ་དེ་ཚོའི་གྲས་ཏོག་ཙམ་ཉུང་རུ་འགྲོ་ཡ་ཅིག་ད། ཁོང་ཁྲོ་འདི་ཤུགས་ཆེན་པོ་ཟ་བའི་ཁ་ཐུག་ལས་ཡང་ཅིག་ཕར་གཉེན་པོ་བསྟེན་སྟངས་དེ་འདྲ་ཅིག་ད་ང་ཚོ་ལབ་ཀྱི་ཡོད་རེད་བ་ད། དེང་དུས་ཤེས་ཡོན་ནང་དེ་འདྲ་ག་གེ་ཡོད་མ་རེད་བ་ད། བསམ་བློའི་སྐོར་དེ་ཨིན་ད་བཞག་བཞག་མ་གཏོགས་ག་གེ་ཡོད་མ་རེད། ཕྱི་ལོགས་རྐྱང་རྐྱང་ཅིག་བཞག་བསྡད་ཀྱི་འདུག་བ། ཟེར་ཁོ་འདང་གི་མི་འདུག་བ། ཏན་ཏན་འདང་གི་མི་འདུག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་མཁན་གྱི་མི་དེ་ཚོའི་གྲས་དེང་དུས་ཀྱི་ཤེས་ཡོན་ད་གྲ་མ་ཡོད་རེད། ཨང་ཀི་དང་པོ་ཡོད་རེད། མ་རེད་པས་ཡ། རེད་པ་ཡ། ཡིན་ནའི་ཁོ་སེམས་ནང་ལོགས་ལ་ཨ་ནི་ཁོང་ཁྲོ། ང་རྒྱལ། ཕྲག་དོག་ཨ་ནི་སོ་སོའི་པའི་རང་ཕྱོགས་ལ་ཆགས་པའི་ཆགས་པ། དེ་འདྲས་ཀྱི་ཆགས་སྡང་གི་པའི་གཞན་དབང་འགྲོ་བསྡད་དུས་ཨིན་ད། རྙོག་དྲ་དེ་འདྲ་ཡོང་བསྡད་ཀྱི་འདུག་བ། རེད་པ། དེ་འདི་དེང་དུས་ཤེས་ཡོན་གྱི་སྤྱི་ཁོག་གི་འདང་གི་ཡོད་ན། འདི་ཡི་མི་དེ་དེ་ཤེས་ཡོན་ཅན་ཞིག་ད་ཆགས་བསྡད་ཡོད་རེད། དེ་ཡོང་གི་མ་རེད་བ། ཅིག་འདང་གི་མི་འདུག་ག་ཤེས་སོང་བ། ས་དེ་འདྲ་ཡིན་དུས་ཙ་ནས་ད་འཛམ་བུ་གླིང་འདི་སྒང་ལ་དེ་འདྲས་ཀྱི་ད་ག་ད་ཆ་རྐྱེན་གཅིག་མ་འདང་ཡོད་པ་དེ་ད་ང་ཚོ་བོད་པ་ལ་ཡ་ཕལ་ཆེར་མ་འདང་འདི་ཡ་གསབ་ཐུབ་ཡག་གི་ནུས་པ་ཕལ་ཆེར་ཡོད་པའི་བཟོ་ཞིག་མཐོང་གི་འདུག་ད་ང་ལོ་81་སླེབས་བསྡད་ཡོད་རེད། ད་ལོ་82་སྒང་སླེབས་བསྡད་ཡོད་རེད། ག་ད་ཅིག་མི་མང་པོ་ཐུག་གི་ཡོད་རེད། ཅིག་དེ་བ་ཚན་རིག་པ་དེ་འདྲ་དང་ཅིག་ཤེས་ཡོན་ཅན་དེ་འདྲ་མང་པོ་ཐུག་གི་ཡོད་རེད། འདུག་ཅིག་ཐུག་ཡོང་དུས་ཙ་ནས་ད་ཁོ་ཨ་འདྲ་བོ་དུ་ཨེ་ནི་ཅིག་ཕྱི་ལོགས་ཀྱི་ཅིག་ཁ་ཕྱིར་ལྟའི་ཤེས་ཡོན་རུ་རྐྱང་རྐྱང་ཅིག་རེད་འདུག་བ། ད་འདི་གིས་ང་ཚོ་འཛམ་བུ་གླིང་འདི་སྒང་གི་རྙོག་དྲ་གྱི་དེ་སེལ་ཡག་ལ་ཡག་པོ་ཕན་ཐོགས་མེད་པ་ཡིན་དུས་ཙ་ནས་ད་ཁ་ནང་ལ་ཕྱོགས་ནས་ཅིག་སེམས་རྒྱུད་དུལ་ཡག་ཅིག་དང་མི་བཟང་པོ་ཅིག་ཡོང་ཡག་སེམས་བཟང་པོ་ཡོད་ན་སྤྱོད་པ་བཟང་པོ་ཐོན་ཐོན་པ་རེད། མི་སེམས་བཟང་པོ་ཡོད་ན་མི་བསད་ཡག་ཡོང་གི་མ་རེད། མི་ལ་མགོ་སྐོར་བཏང་ཡོང་གི་མ་རེད། མི་ལ་དབང་བཤད་ཡོང་གི་མ་རེད། བཟང་པོའི་ཡོན་ཏན་དེ་མེད་པ་བྱས། ཅིག་གི་རྣམ་དཔྱོད་ཀྱི་མགོ་སྐོར་ག་འདྲ་བཏང་དགོས་འདུག་ག་དགྲ་ག་འདྲ་ཟེར་ནས་ཕམ་དགོས་འདུག་ག་ག་འདྲ་རྫུན་ཁྲལ་འདི་རྐྱང་རྐྱང་བསམ་བློ་བཏང་ནས་ཆགས་ཡོང་དུས་ཨ་ནི་མིའི་ཀླད་པ་འདི་བེད་སྤྱོད་བྱས། སེམས་པ་བཟང་པོ་འདི་བེད་སྤྱོད་མ་བྱས་པ་བྱས། རེད་བ། ད་ཁོས་སྐྱོན་འདི་ལྷག་ཡོང་གི་འདུག་ག་ད་ང་ཚོ་ཀླད་པ་འདི་ཆ་ཚང་བེད་སྤྱོད་བྱས། འོ་དེ་དང་ཆབས་ཅིག་ནང་བསམ་བློ་དེ་ཅིག་སེམས་པ་བཟང་པོ་བྱེད་ཡ། མི་ལ་གནོད་པ་སྐྱེལ་ཡག་གི་བསམ་བློ་དེ་མེད་པ་བཟོས། ཉུང་རུ་བཏང་། དེ་དཀོན་མཆོག་གི་བཀའ་རེད་ཟེར་ཡག་སངས་རྒྱས་ཀྱི་བཀའ་རེད་ཟེར་ཡག་དེ་མེད་པ་བྱས། མི་ལ་གནོད་པ་སྐྱེལ་ན་སོ་སོ་ག་རེ་ཕན་གྱི་འདུག་ག་ང་རྒྱལ་ཁོང་ཁྲོ་དེ་འདྲས་ཀྱི་བསམ་བློ་བཏང་བསྡད་པ་ཡིན་ན་སོ་སོའི་འཕྲོད་བསྟེན་ལ་གནོད་ཀྱི་རེད། སོ་སོ་སེམས་མ་སྐྱིད་པོ་ལ་ད་མང་རུ་འགྲོ་གི་རེད། ག་གེ་ཕན་མི་འདུག་ག་ཤེས་སོང་། བྱས་ཙང་སོ་སོའི་འཕྲོད་བསྟེན་རེད་པ། སོ་སོ་གང་ལྟར་སྐྱིད་པ་བྱུང་ཡག་ལ་ཡ། གང་ལྟར་ཁོང་ཁྲོ་ང་རྒྱལ་ཕྲག་དོག་ཟེར་དེ་རིགས་སོ་སོའི་སེམས་ཀྱི་ཞི་བདེ་དཀྲུག་འདུག་ག་ཤེས་སོང་ང་། བྱས་ཙང་རྒྱུ་མཚན་བསམ་བློ་བཏང་ནས་ང་ཕྱི་ལོགས་ཀྱི་དངོས་པོ་ངས་འདི་ཟེར་གྱི་ཡོད་ད། Physical hygiene ཞེས་ལབ་ཀྱི་ཡོད་རེད་ང་ཚོ། ད་སོ་སོ་འཕྲོད་བསྟེན་སྐོར་དེ་འདྲ་འདྲ་བྱེད་དགོས་རེད། དེ་འདྲ་བྱས་དེ་འདྲ་བྱས་པ་ཡིན་ན་ཨེ་ནི་ན་ཚ་ཡོང་གི་རེད། འདུག་སེ་བྱས་ན་ཨེ་ནི་ན་ཚ་སྔོན་འགོག་ཐུབ་ཀྱི་རེད་ཟེར་ང་ཚོ་བཤད་ཀྱི་ཡོད་རེད་ད། ད་བ་འདི་ནང་བཞིན་དེ་hygiene of emotion ཅིག་དགོས་ཀྱི་འདུག་ངས་འདི་བཤད་བསྡད་ཀྱི་ཡོད། ད་ང་ཚོ་ཨི་མོ་ཤན་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་དེའི་ནང་ལོགས་ལ་ཡ་ཅིག་ destructive emotion དེ་ཚོ་ག་འདྲ་ག་འདྲ་ཡིན་པ་དེ་ཤེས་པ་བྱས། ད་དེའི་ཅིག་ counter force དེ་སྨན་ཟས་ནི་ཕན་ཡོད་མ་རེད། བསམ་བློའི་ཐོག་ནས་ད་ counter force ཞིག་ཡོད་པ་རེད། དེ་དེ་བཙལ་དགོས་རེད། དཔེར་ན་ང་རང་ཚོའི་ལུས་ལ་ཆ་བཞག་ནས་སོ་སོ་གཟུགས་པོའི་ནང་ལོགས་ལ་ཅིག་ naturally རེད་བ། ཁོ་རང་བཞིན་ལྷན་སྐྱེས་ཀྱི་ཁོ་རང་ཅིག་ཝའི་ར་སི་འདྲ་ཡོང་པའི་ཁ་ཐུག་ལ་ཡང་དེ་ཅིག་ག་སོ་ counter བྱེད་ཡ་རེད་བ། ཅིག་གཟུགས་པོའི་ནང་ཅིག་ཡོང་འདུག་བ། ཅིག་ཨི་མུན་ཟེར་ར་དེ་ཡོད་རེད་བ། ད་དེ་ནང་བཞིན་ང་ཚོ་ཨི་མོ་ཤན་ལ་ཡིན་ནའི་རང་བཞིན་ལྷན་སྐྱེས་ལ་ང་རང་ཚོ་མི་ལ་ཡ་དེ་ཅིག་ destructive emotion དེ་ཚོའི་གྲས་ལ་ཡང་ཁོ་ counter རུ་ཅིག་ཨི་མོ་ཤན་ཅིག་ང་ཚོ་སྲིད་རུ་དེ་ཡོད་པ་རེད། པོ་ཊེན་ཤལ་ཡོད་པ་རེད། ད་དེ་ཕ་གིའི་ངོ་སྤྲོད་བྱེད་ཡ་ཅིག་དང་ངོ་འཕྲོད་པའི་ཐོག་ནས་ཨེ་ནི་ཅིག་ཕ་གིའི་ counter དེ་ག་ད་ destructive emotion དེ་ destructive ཡིན་སྟངས་ག་འདྲ་རེད། དེ་སྐྱོན་ག་རེ་ཡོད་རེད། དེ་དེ་ཤེས་པ་བྱས། ད་དེའི་ཨེ་ནི་ལྡོག་ཕྱོགས་ཀྱི་དེ་ཅིག་ counter force རུ་དང་བསམ་བློ་ཨི་མོ་ཤན་ཁོ་རའི་ནང་ལོགས་ནས་ང་ཚོ་ཐུགས་སུ་ཡང་ཡོད་པ་དེ་དེ་ངོ་སྤྲོད་བྱས་ནས་དེའི་ཏོག་ཙམ་དང་དོད་བྱས་བྱུང་པ་ཡིན་ན་ཨེ་ནི་རང་བཞིན་གྱི་ཅིག་ destructive emotion དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། སྐྱེ་བ་ཕྱི་མའི་སྐད་ཆ་གང་ཡང་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་ཡང་མ་རེད། ཚེ་ད་ག་རང་ལ་སྐྱིད་པ་བྱུང་ཡ་ཅིག་རེད་བ། བྱས་ཙང་ཨེ་ནི་ངས་ལ་ང་རང་ཚོ་ཕྱི་ལོགས་ནས་ལབ་དགོས་ཀྱི་ཡོད་མ་རེད། ང་རང་ཚོ་ཡོད་པ་རེད། ཡོད་པ་དེ་ངས་ལ་བདག་པོ་ཡག་པོ་ཞིག་བརྒྱབ། ཡག་པོ་ཤེས་པ་བྱས། ཤེས་སོང་ང་། དེ་ནས་རིམ་པས་རིམ་པས་ཀྱི་ད་དེ་རིང་ཁ་སང་དུས་ཚོད་ལ་ཡང་ངས་འབད་རྩོལ་བྱས་གཅིག་དེ་ད་ང་ཚོས་ཨ་ད་བར་དུ་ལོ་སྟོང་ཕྲག་རིང་ལ་བདག་པོ་བརྒྱབ་ནས་བཞག་བཞག་པ་དེ་ད་འཛམ་བུ་གླིང་མི་སྤྱི་ལ་ཡ་ཅིག་ཕན་ཐོགས་རུ་ག་འདྲས་བྱེད་ཐུབ་ཀྱི་འདུག་ག་ད་བ་འདི་ད་ང་གཅིག་པོ་མ་རེད། ད་ག་ད་ང་ཚོ་ངོ་ཤེས་པ་དེ་འདྲ་མང་པོ་ཅིག་གིས་ད་ག་ད་ང་ཚོ་བོད་པས་བདག་པོ་བརྒྱབ་ནས་ཡོད་བསྡད་པའི་ཅིག་ཤེས་ཡོན་ནང་ལོགས་ལ་ཡ་ཅིག་བསམ་བློ་ཞི་བདེ་བཟོ་ཡག་གི་ཅིག་རྣམ་དཔྱོད་རུ་ཡོད་བསྡད་པ་ད་དེ་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་བྱེད་དགོས་འདུག་ཟེར་ནས་དེ་འདྲས་ཀྱི་ད་དོ་སྣང་ཅིག་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ང་། ས་ད་དེ་ཡོང་ཡག་དེ་དེའི་ལས་འགན་དེ་ང་ཚོ་བོད་པ་ཚོ་འཁྱེར་དགོས་རེད། ཁྱེད་རང་ཚོ་གཞོན་ནུ་ཚོ་ད་ཤེས་སོང་ང་། ད་ཨ་འདྲ་ཁྱེད་རང་ཚོ་ད་སློབ་སྦྱོང་བྱེད་བཞིན་པའི་དུས་ཚོད་རེད། ཨེ་ནི་རིམ་པས་རིམ་པས་རིམ་པས་ཀྱི་ད་ཅིག་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་བྱེད་ཐུབ་ཡག་ཅིག་ང་ཚོ་བོད་པ་སྐྱབས་བཅོལ་བ་རྐྱང་རྐྱང་ཁྱེད་རང་ཚོ་ཁྱིམ་ཚང་གཅིག་གི་སྐད་གཅིག་པོ་མིན་པ། བོད་མི་སྐྱབས་བཅོལ་བ་གཅིག་པོ་སྐད་ཆ་མ་ཡིན་པ། ད་ང་ཚོ་འཛམ་བུ་གླིང་མི་དུང་ཕྱུར་70འི་ནང་གི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། རིག་གཞུང་རྙིང་ཤོས་ཡོད་པའི་མི་རིགས་ཤིག་ཆགས་བསྡད་ཡོད་རེད། ད་ང་ཚོའི་རིག་གཞུང་ནང་ལོགས་ནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོད་པ་དེ་ངས་100%ཐག་ཆོད་བཤད་ཐུབ་ཀྱི་རེད། ཕན་ཐོགས་ཡོད་པ་ཅིག་འདུག་ད་འདི་ང་ཚོ་ཡག་པོ་ཅིག་ཡུ་ཊི་ལའིཛ་བྱ་ཅིག་བེད་སྤྱོད་བྱ་ཅིག་ཤེས་སོང་ང་། འདི་ཡོང་བ་ལ་སྔོན་ལ་སོ་སོས་ཤེས་དགོས་རེད། འདི་ཁྱེད་རང་ཚོས་ནི་དོ་སྣང་ཡག་པོ་བྱས་ཤེས་སོང་ང་། དེ་ཡང་ད་བོད་པའི་ཅིག་ད་ཅིག་རིག་གཞུང་རེད་ཟེར་བཟོ་འདྲ། ང་ཚོ་མང་པོ་ཅིག་ཡང་བོད་པའི་རིག་གཞུང་ཟེར་ཙ་ནས་ཅིག་ཞབས་བྲོ་རྒྱག་ཡག་བཟོ་འདྲ། ཅིག་གཞས་འཁྲབ་ཡག་བཟོ་འདྲ་དེ་འདྲ་རེད། དེ་འདྲ་ཡང་རིག་གཞུང་ཟེར་བརྩི་གི་འདུག་བ། དེ་རིག་གཞུང་ཆ་ཤས་ཤིག་ད་རེད། གཙོ་བོ་གཙོ་བོ་དེ་སེམས་ཁམས་རིག་པའི་སྐོར་དེ་གཙོ་བོ་རེད་འདུག་བ། ཤེས་སོང་ང་། དེ་དོ་སྣང་བྱེད་ཨ། ཤེས་ད་ག་རེད། ཁྱེད་རང་ཚོ་རྡ་རམ་ས་ལ་དེ་བོད་ཀྱི་ཁོ་ཚོ་སྡོད་ས་ག་པར་བསྡད་དགོས་རེད། ག་ག་ཨ་ནི། ཁྱེད་རང་ཚོ་སློབ་གྲྭ་མཐུན་རྐྱེན་རུ་ཡག་པོ་ཡོད་རྒྱུ་རེད་པ། སོ་སོ་སློབ་གྲྭ། དེ་རྡ་རམ་ས་ལ་ཅིག་དེ་ག་ཚོ་རང་མཐུན་རྐྱེན་མེད་དུས་ཅིག་ཨན་ཀམ་ཕོར་ཊེ་བལ་ཏོག་ཙམ་ཡོང་གི་འདུག་གས། ག་འདུག་སྐྱོན་འདུག་སྐྱོན་མི་འདུག་ག་ཟེར་ད་ང་ཚོ་བོད་པ་ཟེར་དེ་གང་ལྟར་སོ་སོ་བོད་པ་ཡིན་པ་དེ་སྤོབས་པ་བྱེད་དགོས་རེད་ད། ཤེས་སོང་ང་། དངོས་གནས་ཁྱོད་ག་ནས་ཡིན་པ་ཟེར་ན། I'm Tibetan ཟེར་དེ་ཅིག་བོད་སྐད་ག་ཚོད་སྤོབས་པའི་ངང་ནས་ལབ་ཐུབ་ཡག་རེད་ཅིག་དེ་སྤོབས་པ་བྱེད་ཡ་དེ་ད་ག་སེ་བོད་པ་ལ་ཞེན་ཁོག་བྱས་ནས་སྤོབས་པ་མིན་པ་བྱས། ཤེས་སོང་ང་། ཅིག་ང་ཚོའི་མི་རིགས་དེ་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70དོན་གྲངས་ཅིག་ཡོད་པའི་ནང་ལོགས་ནས་ད་དངོས་གནས་ཅིག་དེ་འདྲས་ཀྱི་ཅིག་བསམ་བློའི་རྣམ་གཞག་དང་འབྲེལ་བའི་རིག་གཞུང་གཏིང་ཟབ་ཡོད་པ་བོད་པ་གཅིག་པོ་མ་གཏོགས་ཡོད་མ་རེད་ད། ཤེས་སོང་ང་། ནང་པའི་ལུང་པ་མང་པོ་ཡོད་རེད་དེ། དེ་འདྲའི་གི་རྣམ་གཞག་ཡོད་པ་ཁྱོན་ནས་ཡོད་མ་རེད། དེ་རྒྱ་མི་ཆ་བཞག་ན་ནང་པ་ས་ཡ་400ཙམ་ཡོད་རེད། དེ་འདྲའི་གི་སེམས་ཁམས་རིག་པའི་རྣམ་གཞག་རྒྱ་མི་སློབ་སྦྱོང་བྱེད་ཀྱི་མི་འདུག་བ། ཤེས་ཀྱི་མི་འདུག་བ། ཨ་ནི་ལྷག་པར་ཨ་མདའ་དེ་ཚད་མའི་གཞུང་གི་ཅིག་རྟགས་གསལ་རིགས་ལམ་སློབ་ཡ་ཟེར་ཚུལ་དེ་རྒྱ་མི་ཁྱོན་ནས་ཡོད་མ་རེད། རྒྱ་ནག་ལ་མེད་ཙང་ཝེ་ནམ་ལ་ཡོད་མ་རེད། ཉི་ཧོང་ལ་ཡོད་མ་རེད། ཀོ་རི་ཡ་ལ་ཡོད་མ་རེད། ཤེས་སོང་ང་། ཨ་ནི་འབར་མ་དང་ཐའི་ལེན་དང་ཀམ་པོ་ཌི་ཡ་ལའོ་སི་དེ་ཡང་པཱ་ལིའི་གཞུང་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། འདུལ་བའི་ཉམས་ལེན་དེ་ཚོ་དེ་ཞེ་དྲག་ཡག་པོ་ཡོད་རེད། གཞན་ཅིག་གི་མངོན་པ་གོང་འོག་ཟེར་བཤད་བསྡད་ཀྱི་ཡོད་རེད། ད་དོན་དམ་པའི་མངོན་པ་ཟེར་འདི་ཚོའི་གྲས་དེ་ད་པཱ་ལིའི་གཞུང་ནང་ལ་ཞེ་དྲག་མི་འདུག་ག་ལེགས་སྦྱར་གྱི་གཞུང་རྐྱང་རྐྱང་རེད་འདུག་ག་ཟེར་ད་དེ་དངོས་གནས་དྲང་གནས་ཀྱི་ད་ཅིག་བོད་ཀྱི་ལོ་སྟོང་ཕྲག་རིང་ལ་ཡང་བདག་པོ་རྒྱག་མཁན་དེ་བོད་པ་གཅིག་པོ་རེད་ཤག་ཤེས་སོང་ང་། ས་དེ་འདྲ་ཡིན་དུས་སྔ་མོ་ང་ཐོག་མར་རྒྱ་གར་ལ་ཡོང་དུས་ཙམ་ནས་དེ་འདྲའི་བསམ་བློ་ཟེར་མཁན་མེད། ད་ལོ་འདི་ཡིན་ཕྱིན་ལོ་55གྲངས་ལོ་57ཙམ་ཕྱིན་པ་རེད། ཨ་ནི་ནང་པའི་ཡུལ་གྲུ་མང་པོ་ནས་ཅིག་ནང་པའི་མཁས་པ་དེ་འདྲའི་ནང་པའི་ཉམས་ལེན་པ་དེ་འདྲའི་ཐུག་ཨ་ནི་ནུབ་ཕྱོགས་པའི་མི་མང་པོ་ཐུག་འདུག་བྱས་ཡིན་དུས་ཙམ་ནས་ཨོ་ད་དངོས་གནས་ང་ཚོ་བོད་ལ་ཡ་ལོ་སྟོང་ཕྲག་རིང་ལ་ང་ཚོ་བདག་པོ་ང་ཚོ་མེས་པོ་ཚོས་བདག་པོ་རྒྱབ་ཤོར་བ་དེ་དངོས་གནས་དྲང་གནས་ཀྱི་ཅིག་today's world relevant དངོས་གནས་རྒྱུ་མཚན་འགྲེལ་བཤད་རྒྱག་ཡོད་བསྡད་པ། Practically beneficial རེད་པ། ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ས། དེ་བསམ་བློ་བཏང་ནས་ཨ་ནི་ང་ཚོ་ཡི་གེ་འདི་གང་ལྟར་ནང་ཆོས་འགྲེལ་བཤད་རྒྱབ་ཡག་ལ་བོད་སྐད་དང་བོད་ཡིག་འདི་ཞེ་དྲག་ཡག་ག་རེད། རྒྱ་མིའི་རྒྱ་ཡིག་དང་རྒྱ་སྐད་ཀྱི་ཐོག་ནས་ད་ག་ཚོད་གཏིང་ཟབ་པོ་ཞེ་དྲག་ལབ་ཐུབ་ཀྱི་མི་འདུག་ག་ཤེས་སོང་ང་། ཚད་མའི་གཞུང་ཆ་བཞག་ན་བར་སྐབས་གཞི་ནས་རྒྱ་ཡིག་ནང་ལ་ཕར་བསྒྱུར་མཁན་དེ་འདྲ་བྱུང་ཡོད་རེད་མ་གཏོགས་གཞན་དེ་སྔ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་གཞུང་དེ་ཚོ་གྲས་རྒྱ་ཡིག་ནང་ལ་བསྒྱུར་མི་འདུག་ག་ཤེས་སོང་ང་། ས་དེ་འདྲ་བཤད་དགོས་ཟེར་ན་ང་ཚོ་བོད་ས་མཐོ་པོའི་སྒང་ལ་ཡ་ཨ་ནི་སྤགས་ཟས་རྩམ་པ་ཟས་བྱས་བསྡད་བསྡད་མཁན་དེ་ཀླད་པ་དེ་ཕལ་ཆེར་ཡག་ཡོད་པའི་བཟོ་ཞིག་འདུག་རྒྱ་ནག་ལ་ཡོད་པ་ཚོ་ཚལ་མང་པོ་བྱས་པའི་ཁ་ལག་རྒྱས་པོ་བཞག་ཡོད་དེ་ཕལ་ཆེར་ཀླད་པ་ཏོག་སྐྱོ་མེད་བསམ་དྲན་འདུག་བྱས་ཙང་ཚད་མའི་གཞུང་དེ་ཚོ་གྲས་དེ་རིག་པ་གསལ་པོ་བཞག་དགོས་རེད་པ། ད་དེ་ཡིན་ན་དེ་ཡིན་དགོས། དེ་ཡིན་ན་དེ་ཡིན་དགོས་ཟེར་འདུག་དེ་ཡིན་ན་དེ་ཡིན་པས་ཁྱབ་ཐལ། དེ་ཡིན་ན་དེ་ཡིན་པས་ཁྱབ་ཐལ་ཟེར་ནས་དེ་བཤད་ཡོང་དུས་ཙམ་ནས་རིག་པ་གསལ་པོ་ཞེ་པོ་ཅིག་དགོས་རེད་པ། ད་རེད་པ། དེ་དེ་འདྲའི་གི་རིག་པ་མྱུར་པོ་དེ་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ་རེད་པ། ཤེས་རབ་ཟབ་པ་ཟེར་དེ་ཚོའི་གྲས་དེ་ཕལ་ཆེར་དེ་མ་གཞི་གོམས་པ་མེད་པ་ཁོའི་ཡིན་གྱི་རེད། ཅེས་ཕལ་ཆེར་དེ་ང་ཚོ་བོད་པ་དྲག་གི་བཟོ་ཞིག་འདུག་ཤེས་སོང་ང་། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་གངས་ཅན་པའི་ད་མི་རྒྱུད་ཆགས་བསྡད་ཡོད་རེད། ད་དེ་འདྲ་ཞིག་ང་ཚོ་ཡག་པོ་བྱེད་ཐུབ་ན་ད་དུས་རབས་འདིའི་ནང་ལ་ང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། ཡིན་ནའི་རྐྱེན་ངན་གྲོགས་ལ་ཤར་ཟེར་ཡ་ཅིག་ང་ཚོ་བྱེད་ཐུབ་ཡ་ཅིག་ཏན་ཏན་འདུག་ཤེས་སོང་ང་། དེ་སྔ་ང་རང་ཚོ་རྐྱེན་ངན་མ་བྱུང་བ་ཅིག་བོད་ལ་བསྡད་ཡོད་ན་ང་རང་ཚོ་མགོ་རུ་བཏུམས་བྱས་ད་འདུག་བསྡད་ཡོད་རེད་མ་གཏོགས་གང་ཡང་མ་རེད་པ་ད། ཤེས་སོང་ང་། ད་རྐྱེན་ངན་བྱུང་བ་དེ་གིས་ང་ཚོ་བཙན་བྱོལ་ལ་སླེབས། བཙན་བྱོལ་སླེབས་པ་དེ་གིས་འཛམ་བུ་གླིང་ཕྱི་ལོགས་ལ་ང་ཚོ་འབྲེལ་བ་ཞིག་སླེབས། དེའི་རྐྱེན་པས་ཨེ་ནི་འཛམ་བུ་གླིང་ཕྱི་ལོགས་ལ་བོད་པའི་ཅིག་དངོས་གནས་ཅིག་བསམ་བློ་ག་འདྲ་ག་འདྲ་ཡོད་དེ་ངས་དེའི་ཅིག་ཤེས་ཡོང་དུས་དོ་སྣང་གསར་པ་ཞིག་སླེབས། ཡང་ང་རང་ཚོའི་ དེང་དུས་ཀྱི་ཅིག་ད་ཤེས་ཡོན་དང་ཅིག་ཨ་ནི་གཙོ་བོ་ཅིག་ཚན་རིག་དང་དེ་འདྲའི་གི་རྣམ་གཞག་དེ་ང་ཚོ་ཚུར་ཤེས་ཕར་ཚུར་གཅིག་གིས་གཅིག་གི་ག་ཚོད་རེད་བོད་སྐད་ཅིག་ད་ཤེས་ཡོན་སྤེལ་རེས་བཟོ་ཅིག་རེད། དེ་འདྲ་བྱས་ཡོང་དུས་ང་ཚོ་ལ་ཡང་ཅིག་བསམ་བློ་གསར་པ་འདྲ་ཅིག་འཁོར་ཐུབ་ཡ། ཕྱི་ལོགས་ལ་མི་ཚོ་ལ་ཡང་གཞི་ནས་ཅིག་སེམས་ཁམས་རིག་པའི་སྐོར་ལ་དོ་སྣང་གསར་པ་སླེབས་ཐུབ་ཡ་ཅིག་ད་ཨ་མི་རི་ཀ་རུ་ཆ་བཞག་ན་ཨ་མི་རི་ཀ་འདི་གྲོང་ཁྱེར་ཁག་ཁ་ཤས་ཅིག་གིས་ཨ་ནི་City of Kindness, City of Compassion འདི་ད་ཁ་ཤས་བཟོས་ཚར་འདུག་ག་ཨ་ནི་ཁ་སང་ཡང་ན་ང་ཕ་གི་ཨ་མི་རི་ཀ་ཡོད་དུས་ཙང་ནས་ཅིག་གྲོང་ཁྱེར་200ཙམ་གྱི་གྲོང་ཁྱེར་སྤྱི་ཁྱབ་མེ་ཡར་ང་ཚོ་ཕ་གིར་ཚོགས་པ་རེད། ཅེས་དོ་སྣང་ཞེ་དྲག་བྱེད་ཀྱི། ད་ང་ཚོ་གཞི་ནས་ད་ང་ཚོ་ད་ལྟ་existing education field ནང་ལོགས་ལ་secular education field ནང་ལོགས་ལ་ཡ་ཨ་ནི་education about moral ethic ཆོས་དང་མ་འབྲེལ་བྱས། ཨོ་དེ་འདྲ་ཅིག་ད་བཟོ་ཡ་ཅིག་ང་ཚོ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དོ་སྣང་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ད་ལོ་འདིའི་ནང་ལོགས་ཧྥ་རན་སི་ལ་དེ་འདྲ་ཡུ་རོབ་ཁ་ཤས་ཡུ་རོབ་ལུང་པ་ཁ་ཤས་སླེབས་ཀྱི་ཡོད་རེད། ཧྥ་རན་སི་ནང་ལོགས་ལ་དོ་སྣང་ཤུགས་ཆེན་པོ་ཡོད་པའི་བཟོ་ཞིག་འདུག་ཤེས་སོང་ང་། ད་ང་ཚོ་བོད་མི་རིགས་ཀོ་གཟི་བརྗིད་རྒྱ་མི་ཡང་ད་ཁུང་ཧྥུ་ཤི་ཟེར་དེ་སློབ་སྦྱོང་སྤྲོད་ཡ་ཡུ་ནི་ཝར་སི་ཊི་འདི་ལ་དངུལ་ཞེ་པོ་ཅིག་སྤྲད་བྱས་དེ་འདྲའི་སློབ་སྦྱོང་བྱེད་དགོས་ཟེར་ལབ་ཨེ་གཞུག་གུ་དེ་སློབ་སྦྱོང་བྱེད་ཀྱི་མེད་དངུལ་མི་དགོས་ཟེར་ནས་ལོག་པ་དེ་འདྲ་ཁ་ཤས་བྱུང་མ་རེད་པས། ཁ་ཤས་བྱུང་བ་རེད་དང་བ། ང་ཚོ་བོད་པའི་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་དེ་ཚོའི་གྲས་ལ་དོ་སྣང་གསར་པ་སླེབས་ཡོང་གི་འདུག་བ། ཤེས་སོང་ང་། ཅི་ཙམ་མི་འདུག་པ་སོང་ན་ཅིག་རྒྱ་མི་ཡང་ད་ལྟ་ཅིག་ཚོང་ར་རུ་གསར་པ་ཅིག་བཟོས་བཞག་པ་དེ་གིས་ཁོ་འགྲོ་རྒྱུ་མེད་པ་ཆགས་ཡོང་དུས་ཙང་ནས་ད་ང་ཚོ་བོད་པའི་ད་ནཱ་ལེནྡྲའི་ད་ང་ཚོ་བོད་པ་རང་གི་གཅིག་པོ་ཤེས་པ་གང་ཡང་མ་རེད། ད་ནཱ་ལེནྡྲ་ནས་གསུངས་བཞག་པ་དེ་ཚོའི་གྲས་དེ་ཡང་གཞི་ནས་ཅིག་དོ་སྣང་གསར་པ་ཅིག་སླེབས་ཡོང་གི་ཡོད་བཟོ་ཅིག་ཡང་ལྷག་པར་རྒྱ་མི་རྒྱ་ནག་ནང་ལོགས་ལ་དོ་སྣང་ཞེ་དྲག་ཤུགས་ཆེན་པོ་སླེབས་ཀྱི་འདུག་ག་ཨོ་དེ་ཡིན། ཁྱེད་རང་ཚོ་སེམས་སྐྱིད་པོ་བྱེད་སྡོད་ཨ། ཤེས་སོང་ང་། ཤེས་སོང་ང་། ཨེ་ནི་སྤྱོད་པ་ཡ་རབས་སྐོར་ད། སློབ་སྦྱོང་ཡག་པོ་བཞག་ཡོད་རེད་ཟེར། སྤྱོད་པ་དེ་ཁྱི་ལས་སྡུག་ག་ཟེར་ལབ་དགོས་བྱུང་ན་ཡག་པོ་ཡོད་མ་རེད་ད། ཤེས་སོང་ང་། ཇི་ཙམ་གྱི་སློབ་སྦྱོང་ཡོད་པ་དེའི་ཚོད་ཀྱིས་དངོས་གནས་བྱས་པའི་སྤྱོད་ལམ་དཔེ་ཞི་ཞིང་དུལ་བ་དཔེ་བཟང་པོ། ཕན་སེམས་ཡོད་པ། དེ་འདྲ་བྱེད་ཐུབ་ན་ཨེ་ནི་དངོས་གནས་མི་ཀུན་ལ་ཡང་ད་རན་པ་ཅིག་དང་ཚང་མ་ལོག་གིས་ཨེ་ནི་བསྔགས་བརྗོད་བྱེད་ས་ཅིག་དང་ཚང་མ་ལོག་གིས་མིག་དཔེ་ལྟ་ས་ཅིག་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་པ། ཤེས་སོང་ང་། ཁྱེད་རང་ཚོ་མིང་ཡག་པོ་བྱུང་ན་སྐྱིད་པོ་མི་འདུག་གས། རེད་པ། རེད་པ་ཡ། སོ་སོའི་ནེམ་འདི་གལ་ཆེན་པོ་ཞིག་འདུག་ག་མིང་འདི་རྒྱུ་དངོས་པོའི་ཐོག་ནས་མིང་བྱུང་ནས་ཧ་ལས་ཀྱི་མི་འདུག་ག་རེད་པ། མི་གསོད་ཡག་གི་དཔའ་བོ་རེད་དཔའ་མོ་རེད་ཟེར་ལབ་ནས་ཧ་ལས་ཀྱི་མི་འདུག་ག་དངོས་གནས་ཅིག་བསམ་པ་བཟང་པོ་བྱས། དཔེར་ན་མཧཱ་ཏྨ་གྷན་དྷི་ཆ་བཞག་ན། ཁོང་གཤེགས་ནས་ད་ལོ་མང་པོ་ཕྱིན་ཚར་རེད་དེ། མཧཱ་ཏྨ་གྷན་དྷི་ཟེར་ལབ་དུས་མིའི་མིག་དཔེ་ལྟ་ས་བཟོ་འདྲ་ཡོད་བསྡད་པ་དེ་ཁོང་ཅིག་སོ་སོ་སྒེར་གྱི་ཅིག་རྒྱུ་ལ་དང་དོད་བྱ་རོགས། ཅིག་དབང་ཆ་ལ་དང་དོད་བྱ་རོགས་མེད་པ་དངོས་གནས་དྲང་གནས་ཀྱི་སྤྱི་སེམས་བྱས་ནས་གཞན་ལ་ཕན་སེམས་བྱས་པ་ཡིན་དུས་ཙང་ནས་མིས་བརྗེད་ཀྱི་ཡོད་མ་རེད་པ། ཤེས་སོང་ང་། འོ་ད་ང་རང་ཚོས་སོ་སོའི་ངོས་ནས་དྲང་གནས་ལྷག་བསམ་རྣམ་དག་བྱེད་ད། མི་ཚང་མས་དགའ་པོ་བྱེད་ཀྱི་རེད། མི་ཚང་མས་ཆ་བཞག་གི་རེད། མི་ཚང་མས་བརྩི་བཀུར་བྱེད་ཀྱི་རེད། སོ་སོ་ལ་དེ་ཕན་གྱི་རེད་པ། ཤེས་སོང་ང་། དཔེ་སོ་སོ་དཔེ་རང་དོན་ཁོ་དཔེ་སེལ་ཕིཤ་དཔེ་ནེ་རོ་མའིན་ཌེཌ་སེལ་ཕིཤ་བྱས་བསྡད་པ་ཡིན་ན་སོ་སོའི་ཡོང་ཡག་གི་ཡོད་མ་རེད། གྲོགས་པོ་ཡོང་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་སོ་སོའི་དོན་དག་བསམ་བློ་བཏང་པ་ཡིན་ནའི་སོ་སོ་དྲང་པོ་བྱས་ཡ་རབས་བྱས་བསམ་པ་རྣམ་དག་བྱས་ན་སོ་སོའི་དོན་དག་དེ་འགྲུབ་ཡོང་གི་རེད། གོ་སོང་ང་། འདུག་སེ་བྱེད་ཨ། ཁྱོད་ད་ཡིན་ད་ང་ཚོ་པར་རྒྱག་ཤོག་ཞུ་བས། ང་བོད་པ་ཡིན་པས་བསོད་ནམས་ཆེ།